ཨོ་ཁེ། ད་དེ་རིང་ཉི་མ་གསུམ་པ་རེད། ད་ཨིང་ལན་ལ་སླེབས་ནས་ཉི་མ་གསུམ་པ། ད་དེ་རིང་དམིགས་བསལ་ད་ང་རང་སྤུན་ཀྱག་བུ་མོ་ཆུང་བ་གཉིས་རེད་འདུག་ད་ངག་དབང་། མགོ་ལ་གོན་པའི་ཞྭ་མོ་དང་ཚེ་རིང་གི་མགོ། རྣ་ལ་བཏགས་པའི་སྒྲ་སྙན་དེ་གསེར་གྱི་ཨ་ལོང་། ལུས་ལ་གོན་པའི་ཆུ་བོ་དེ་ཤེལ་ནོར་བུ་འགྲོ། ངས་གྱོན་པའི་ལྷམ་གྱི་སོ་པ་འཇམ་ཞིང་། ཁེ། དེ་རིང་ངེད་ཀྱི་ནི་སྤུན་ཀྱག་བུ་མོ་ཆུང་བ་གཉིས་བྱས་ནི་སྤུན་ཀྱག་བུ་མོ་དཔལ་སྒྲོན་གྱི་ཧས་བྷེན་ཌི་ང་ཚོ་བཞི་ད་དེ་རིང་དམིགས་བསལ་ཨ་ནི་ཕྱི་ལོགས་འཆམ་འཆམ་ཕེབས་རེད། ད་དེ་རིང་རྒྱ་གར་ཁ་ལག་ཟ་བ་འགྲོ་ཡ་ལ་ད་ནི་ས་ཕུར་བུ་རོ་རྒྱ་གར་ཁ་ལག་ཅི་ཀིན་འདྲ་པོ་ད་དེ་འདྲ་ཟ་བ་འགྲོ་ཡ་ཡིན། འདི་སྐྲ་ཕབ་ཡི་ད་ཨིང་ལན་ལ་འོང་ཆོག་སྐྲ་ཕབ་ཡ་ལ་གོང་ཁེ་པོ་ཞིག་རེད། སྒོར་མོ་15། སྒོར་མོ་15་ལ་སྐྲ་སྤུས་དག་ཕབ་ཡ་རག་སོང་། དཔལ་སྒྲོན་བྱས། འདི་ལྷ་མོ། ངའི་བུ་མོ་སྤུན་ཀྱག་བུ་མོ་ཆུང་ཤོས་དེ། ལྷ་མོ་སྤུན་ཀྱག་བུ་མོ་ཆུང་ཤོས་རེད། འདི་ལས་ཆེ་དཔལ་སྒྲོན། ཨ་ནི་ཁོ་གཉིས་གཉིས་ར་ཨིང་ལན་ལ་བསྡད་དེ། ཨ་ནི་དམིགས་བསལ་དེ་རིང་ཁོ་གཉིས་ལྟ་བ་ལས་ཡིན་པ། ཨོ་ད་ང་ཚོ་ཕྱི་ལོགས་ལུས་པའི་ད་མ་ད་པ་ལ་དཔལ་སྒྲོན་བྱས་ལྷ་མོ་བྱས་ཨ་ནི་ང་ཚོ་སྤུ་གུ་ཚང་མ་སློབ་གྲྭ་འགྲོ་ར། ཨ་ནི་ང་ཚོ་དེ་རིང་འདི་པ་བྱས་རྒྱ་གར་ཀེམ་ལ་འགྲོ། རྒྱ་གར་ཁ་ལག་ཟ་བ་འགྲོ་ཡ་ཡིན། ཨོ་ཁེ། ད་ངས་སྤུན་ཀྱག་བུ་མོ་གཉིས་མཉམ་དུ་དེ་རིང་ཤོ་པིང་བྱེད་པ་ད། ཡ་ད་དེ་རིང་ང་གཉིས་གཙོ་བོ་ཤོ་པིང་བྱེད་པ་སླེབས་རེད། ད་ཁོ་གཉིས་གཉིས་ད་དེ་ཡོང་གི་མ་རེད། ཁོ་གཉིས་གཉིས། ཨོ་ཁེ། ད་ང་ཚོ་ཅ་ལག་ཚང་མ་ཉོས་ཚར་རེད། ཡ་ང་ཚོ་སྤུན་ཀྱག་བུ་མོ་ཚང་མ་འགྲོ་དེ་ད་ང་ཚོ་ཅ་ལག་ཚང་མ་ཉོས། ད་ཤོ་པིང་ག་གང་ཐུབ་བྱེད་ཡིན་ད། ཨ་ནི་ད་དེ་ནས་ཕར་བྱས་ང་ཚོ་འགྲོ་གི་རེད་ད། ད་ཡ་འགྲོ་འགྲོ་ངག་དབང་བྱས་དཔལ་སྒྲོན་བྱས་ལྷ་མོ། ང་གཉིས་ངའི་སྤུན་ཀྱག་བུ་མོ་ཆུང་བ་རེད་ད། ཆུང་ཤོས་གཉིས་དེ་རེད། ཨོ་ཁེ། ད་ང་ཚོ་ཤོ་པིང་མོལ་ནས་ཡང་མར་ཕྱི་ལོགས་ཐོན་འགྲོ་དེ་རེད། ད་ཕར་རྒྱ་གར་ལ་ཁ་ལག་ཟ་ས་འགྲོ། རྒྱ་གར་ཟ་ཁང་ཁ་ལག་ཟ་ས་འགྲོ་དེ་རེད་ད། ཡ་ཡ་ད་ང་ཚོ་སའུ་ཐ་ཧོལ་ལ་ཉིན་གུང་ཁ་ལག་རྒྱ་གར་ཁ་ལག་ཟ་འགྲོ་དགོས་རེད། ཨོ་ཡ་ད་ང་ཚོ་དེ་ས་ཆ་སའུ་ཐ་ཧོལ་ལ་དེ་སླེབས་ཡིན། རྒྱ་གར་ཁ་ལག་ཟ་བ་འགྲོ་ཡ་དེ། ཁེ། ད་ང་ཚོ་དེ་ཨ་ནི་ཨིང་ལན་གྱི་ས་ཆ་ལ་ཡ་ད་རྒྱ་གར་གྱི་ཀེམ་ལ་སླེབས་སོང་དེ། ད་པན་ཇབ་ཀྱི་གུར་དུ་ར་དེ་འདུག་ཨ། ཨོ་ད་དེ་ཡིན་གང་ས་རེད་ཤག་ད་དེ། རྒྱ་གར་རང་རེད་ཤག་ད་མིང་གང་ས། པན་ཇབ་ནེ་ཤ་ནལ་བེང་འདུག་ས་ཝར་ན་བྷ་ཝན་འདུག་དེ་གུར་དུ་ཝ་ར་འདུག་དེ་ལ། ཨ་ནི་པོ་ར་རྒྱ་གར་མིང་རེད་ཤག་ཨོ་ཁེ། ད་ང་ཚོ་དེ་ཧ་ཝེ་ལི་རྒྱ་གར་ཁ་ལག་ཟ་བ་འགྲོ་ཡ་རེད་དེ། ཨ་མ་ལང་ཀ་ཆེ། ཧ་ཝེ་ལི་རེད། ད་ང་ཚོ་ཉིན་གུང་ཁ་ལག་ཟ་བ་འགྲོ་ཡ་རེད། ཡ་རེད། ད་དེ་ནང་འཛུལ་རེད། དེ་ནང་འཛུལ་རེད་ལས་ད་ལྷ་མོ། ཨོ་ད་ང་ཚོ་ཧ་ཝེ་ལི་ཟ་ཁང་སླེབས་རེད། ཆེན་པོ་འདུག་ཟ་ཁང་ཡོད་སྙིང་རྗེ་མོ་འདུག་ཨོ་ཡ་ཡ་ཡ། ད་ང་ཚོ་དེ་རྒྱ་གར་ཁ་ལག་ཟ་ག་སླེབས་རེད་ལྷ་མོ། དེ་ཉིན་གུང་རྒྱ་གར་ཁ་ལག་ཟ་ག་ལ་ད་ང་ཚོ་ཤི་མི་ཤི་འཁྱམ། ད་རྒྱ་གར་གྱི་ད་ཡིན་ན་པ་ར་ནས་ད་ཚང་མ་ང་གི་ལ་སོ་ཡ། ཨོ་ཁེ། བྱང་ཤར་ནང་མི་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ད་ལྷ་མོ་ཁ་ལག་ཟ་འདི་དམ་པོ་རེད། དཔལ་སྒྲོན་དང་ལྷ་མོ་གཉིས་དེ་རིང་ཁ་ལག་ཅེས་བྱེད་ངེས་ད་རྒྱ་གར་ཁ་ལག་ང་ཚོ་རྒྱ་གར་ཁ་ལག་ཟ་ག་སླེབས་བསྡད་ཡོད་རེད། ཡ་ཡ་ཡ། ད་ལྷ་མོ་ཞལ་ལག་ལྔ་རེད། ལྷ་མོ་དང་པ་ཅག་དཔལ་སྒྲོན། Nice, thank you. ཞུ་ང་ཤ་ད་དེ་རིང་ལྷ་མོ། ཡ། དོ་བ་ཡོད་ཀྱི་རེད་དེ་གོ། དོ་བ་ཡོད་ཀྱི་རེད། དོ་བ་ཡོད་ཀྱི་དེ་གོ་ལ། འདི་སིག་ཀ་བབ། བི་རི་ཡ་ནི། ནི་ཧ་རི། བ་ཊར་ནཱན། ཅི་ཀེན་ཧན་ཌི། ཕིཤ། ཡ་ད་ང་ཚོ་ཉིན་གུང་ལན་ཆི་རེད་དེ། ཆུ་ཆུ་མཉམ་དུ་ལ། ད་ཉང་ཚང་མ་ཨོ་ཌར་བྱེད་བྱ། ཤ་ཨའི་ཊམ་ཚང་མ་ཨོ་ཌར་བྱེད། དེ་མེང་གོ་ལ་སི། ཞལ་ལག་མཉམ་པོ་གནང་གོ། ཡ་ད་ཁ་ལག་ཞིམ་མདོག་ཁ་པོ་ཞིག་སླེབས་སོང་། དེ་ཁ་ལག་ཞིམ་མདོག་ཁ་པོ་ཞིག་སླེབས་སོང་། ཨ་མ་ཁ་ལག་ཞིམ་མདོག་ཁ་པོ་ཞིག་སླེབས་སོང་། བྱ་ཤ་ཉ་ཤ་ལུག་ཤ་གླང་ཤ་ཚང་མ་མངགས་སོང་། ཨོ་ཁེ། ད་རྒྱ་གར་ཀེམ་སླེབས་ཤག་ཨིང་ལན་གྱི་རྒྱ་གར་ཀེམ་ལ། ཨིང་ལན་ལ་ཡ་ད་རྒྱ་གར་གྱི་གྲོང་གསེབ་སླེབས་བསྡད་ཤག་ད་ང་ཚོ་ཁ་ལག་ཞིམ་པོ་ཞིག་ཟ་ཡིན། འོ་ན་ཁ་ལག་ནི་གོང་ཁེ་པོ་ཞིག་བྱུང་ཟ། མི་ཞིག་གིས་ཁ་ལག་ཟ་ཡིན། ཁ་ལག་ནི་གོང་ཁེ་པོ་ཞིག་དཔེ་ཞིམ་པོ་བྱུང་སོང་། ཤི་མ་ཤི་ང་ཡིན་སྒོར་མོ་60་ཡོད་འགྲོ་མ་སོང་། དཔེ་ཡག་པོ་ཞིམ་པོ། ཧ་ཝ་ཡི་ཧ་ཝ་ཡི་ཧ་ཝ་ལི། ཧ་ཝ་ལི་ཡིན་ཞེས་ཟ། ཨོ་ཡ་རེད། ད་རྒྱ་གར་གྱི་མེང་གོ་དང་པ་ཀི་སི་ཐན་དང་རྒྱ་གར་གྱི་མེང་གོ་ཡིན་ལ་སོ་ཡ། དེ་པ་ཏིན་མེང་གོ་ཉོ་གོ་ད་ཆ་ཆ་ལ་གོ། ཨོ་མེང་གོ་ནི་ཞིམ་མདོག་ཁ་པོ་རེད་ད། ཨོ་ཁེ། ད་ང་ཚོ་ཇ་འཐུང་ཡ་ད་རྒྱ་གར་གྱི་ཇ་ཡི་ཨ། ཨོ་ཡ་ཡ་ད་ཇ་ང་ད་པ་ཏིན་ཇ་ཅོ་ཅོ་པེ་ཤ་སྤྲད་ཨ། པེ་ཤ་སིལ་མ་ཡོད་ད་ཅོ་ཅོ་པེ་ཤ་སིལ་མ་མང་པོ་ཡོད། པར་ལི་དེ་དེ་དེ་ཡ། ཨོ་འདུག་ད་དེ་པར་ལི་ཅི་འདུག་ད་རྒྱ་གར་གྱི་པར་ལི་ཅི། ཨོ་ཡ་ད་དེ་རྒྱ་གར་ཇ་པ་ཏིན་ང་དེ་རེད། ཨོ་ད་ཇ་ཇ། ཨེ་ལ་ཅི་ལུ་ཤ། ཊི་ཊའིམ། ཨ་མ་ཉགས། ཅོ་ཅོ་ཨེགས་པི་རེ་ཤན། ག་འདྲ་དེ། འདི་ནང་གཅིག་ཁ་ཐུག་འདུག་ཇག་ཇག་རེད་ཤག་ད་ཡི་གེ་ར་འདི་ག་འདྲ། ཡ་ཀ་རག་ཤ་འདུག་རེད། ཨིང་ལིཤ་ལོ་ད་ཨིང་ལིཤ་ལོ་རེད། ཨིང་ལིཤ་ལ་ཨ་ད་རག་ལོ་ར། སུ་པར་མར་ཀེཊ་སླེབས་ས། སུ་པར་མར་ཀེཊ། སུ་པར་མར་ཀེཊ་རྒྱ་གར་གྱི་ད་རྒྱ་གར་ཚེ་ག་རེ་དགོས་ནི་འདུག་ད་དེ་ལ་ཡ་ཨ་ནི་ང་ཚོ། ཨ་ནི་དེ་ད་ད་ལྟ་དེ་རྒྱ་གར་གྱི་སུ་པར་མར་ཀེཊ་ཚེ་བཙོང་ས་རེད། ད་འདི་ན་ཅ་ལག་སྣ་ཁ་18་པོ་ར་ཡ་རེད། ད་པ་ཏིན་པ་ཏིན་བུ་གེ་དེ་རེད་ཚེ་ཡི་ས་རེད་ཚེ་སོ། དར་བུ་ཅ་འདུག་སུ་ཧ་ན་རེད་ཤག་ཟེར། རྒྱ་གར་གྱི་དེ་མིང་ལ་སུ་ཧ་ན། ང་ཚོ་དེ་སའུ་ཐི་ཧོལ་ག་ཅིག་རྒྱ་གར་ག་ཅིག་མར་ཀེཊ་ཏིས་ཆེ་གྲངས་རེད་ལ་ཟེར། ཅོ་ཅོ་དེ། ཤོ་ཅོ་ཅོ། ད་མེང་གོ་སི་ཛན་ལ་མེང་གོ་མང་དྲགས། ད་རྒྱ་གར་གྱི་ཚོང་ཁང་། དེ་དུ་ལིས་མེང་གོ་འགྲོ་མ་རེད། སྣ་ཚོགས་ཚང་མ་བཙོང་ཡ་འདུག་ཨ་ནི། དེ་རིང་རང་ད་རྒྱ་གར་མི་རེད་ཤག་དེ་ཚང་མ་ཁམ་བུ་རུ། རྒྱ་གར་ལུང་པ་སླེབས་པ་རེད། རྒྱ་གར་ཀོ་ཀོ་ནཊ། རེད། ཤོ་པིང་ཡོད་ཆི་དེ་ཤ་ཁོ་རང་ཡིན། ཡག་པོ་དེ་ཁམ་བུ། ནང་ལོགས་ཤོག་དེ། ཡག་ག་ཞིག་ལེས་ད་ཀུར་ཀུ་རེ་ཚང་མ་རག་ཡི་འདུག་ཨ། ཚེ་ད་ད་ཚང་མ་རྒྱ་གར་གྱི་ཅ་ལག་ཧོ་ཧོ། རྒྱ་ཆེ་ནམ་ཀིན། བི་ཀ་ནེར་བུ་ཇི་ཡ། ཇི་གོ་ཨེ་ཚ་བོ་ཆ་སར་རྗེས་ལ་འགྲོ་དུས། ད་ང་ཚོ་ཉོ་ཆ་རྒྱག་ཚར། ད་དེ་ཡང་སྙིང་རྗེ་མོ་རུ་ཤོག་དེ། བཱས་ནང་ལོགས་ལ་ཡ་ཁོང་ཚོ་ཊེག་ཨ་ཝེ་བཙོང་བསྡད་ཤག་མེ་ར་མར་ཇི། སི་ཊོལ་མིང་ལ་ཡ་མེ་ར་མར་ཇི་རེད་ཤག་ལས་ཧ་ལཱལ་བཙོང་ཡ། मैं चाहे ये करो, मैं चाहे वो करो, मेरा मर्जी। बस ཁ་ཅིག་རེད་ཤག་ཨོ་ཡ། ད་དེ་རིང་གི་འཇིགས་མེད་ཀྱི་སྲུ་མོ་ཨ་ཅེ་སྒྲོལ་མ་ལགས་ཡིན་ཏེ་ང་ཚོ་ལ་ཞལ་ལག་དགོང་དག་གི་ཞལ་ལག་ཨ་ཅག་ཁོ་ལ་ནི་ཐུགས་རྗེ་ཆེ་ཞུ། ཅི་ཡང་ལ་ད་ཨ་ཅེ་སྒྲོལ་མ་ཁོ་གཉིས་གཉིས་ཀྱིས་ད་དེ་རིང་དེ་ནེ་པ་ལི་གི་ཟ་ཁང་ལ་ཡ་འདུག་སེ་སྐྱོད་གནང་རེད། ད་ནེ་པ་ལི་གི་ཞལ་ལག་ད་དེ་རིང་དེ་ང་ཚོ་ལྷོད་ལྷོད་ཞིག་སྤུན་ཀྱག་ཚང་མ་གྲོགས་པོ་དང་སྤུན་ཀྱག་ཚང་མ་དེ་སི་ནོ་བོར་ཚེ་སྐྱིད་པོ་ཞིག་བསྡད་ཡོད་པ། ཨ་མ་ཚ་པོ། ཨིང་ལན་གྱི་སི་ནོ་བོར་རྩེ་ས་ད།